ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་དེ་རིང་གནམ་གཤིས་དཔེ་སྐྱིད་འདུག་རླུང་བུ་ཞེ་དྲག་མེད་རོ། ཉི་མ་གི་ཤར་ཏེ་ཉི་མ་ད་སྤྱིར་བཏང་སྤྲིན་པའི་བར་ཐིམ་བསྡད་ཤག་འདི་མུ་ལང་གི་རྒྱལ་ས་དཀྱིལ་ལ་རོ། ཆུ་སེན་ལབ་ཡོད་ཅོར་ད། སྤྱིར་བཏང་མུ་ལང་གི་ཌི་པཱར་མེན་འདི་སེ་ནེ་མཱན་ལབ་ཡོད་དོ། ཆུ་སེན་ལབ་ཡོད་དེ་ལ་གཞི་ཆགས་བྱས་ནི་སེ་ནེ་མཱན་ལབ་ཡིན་ཟེར་ད། 77རོ། ད་འདི་བཙོན་ཁང་རེད་ཤག་རོ། ཕ་གི་མུ་ལང་རྒྱལ་ས་གི་ལམ་ཁ་འདིར་ད་མེན་རོ་བྱས། འདིར་མ་ཆུ་ཆེར་བ། འདི་གྲུ་གཟིངས་འདི་ཚོ་ད་ཆུ་སེན་ནང་ལ་ཕ་གི་ཀོམ་ཕ་རོང་སན་ཏ་ནོ་རིན་ནས་མ་ཨའི་ཕེལ་ཊ་ཝར་ནས་ཆུ་ལིག་འདུག་བ་སེན། ཨོ་འདི་ཆ་དེ་ཡོད་རེད། དེང་སང་དེ་གནམ་གཤིས་ལ་དཔག་ཡོད་ཀྱི་རོ། ཨ་ནི་ཤིང་ནགས་ཚང་མ་ལོ་མ་མང་ཚ། ནག་དེ་ངེས་རེད་ཤག་འདི་ནང་མི་མཉམ་དུ་འཆམ་འཆམ་འགྲོ་བསྡད་ཡོད། འདི་དབྱར་ཁ་སླེབས་པ་ཡིན་ན་རོ་ཕ་གི་ཟུར་སྡེ་བ་ལ་དཔེ་སྐྱིད་པོ་རེད་ད། སྤང་ཁ་བྱས་ཕྱིན་རོ་རྐུབ་བཀྱག་ཁ་ལག་འཁྱེར་ཕྱིན་ལེ་ན། འདི་ཕལ་ཆེར་ཁོང་ཚོ་གི་འདིར་བཞག་ད་འདི་ལ་དབྱར་ཁ་རོ་ཀ་ཡག་ལབ་ཡོད་དོ། གྲུ་གཟིངས་ཆུང་ཆུང་འདི་བཏང་ཡག་གི་རོ་ས་ཆ་འདྲ་བོ་རེད་ཤག་ད། འདི་གྲུ་གཟིངས་ཆུང་ཆུང་འདི་ཚོ་པུ་ར་སྡེ་བ་བཞག་དོ། འདི་ཁང་པ་འདི་ནང་ནས་སྟོན་གི་འདུག་བསམ་སོང་རོ། འདི་བཞག་དོ། ཨོ་འདི་འདྲ་རེད་ཤག་ནི། ད་ང་མུ་ལང་གི་རྒྱལ་ས་དཀྱིལ་འདི་ཡང་འཁྱམ་འཁྱམ་འགྲོ་ཡ་ཡིན་པ། ཨ་ནི་ཟ་ཁང་ལས་ཀ་ད་བདུན་ཕྲག་གཅིག་གུང་སེང་རེད་རོ། ང་ཚོ་ཟ་ཁང་སྒོ་བརྒྱབ་བཞག་རེད། འོན་ཕྱིན་ད་མུ་ལང་རྒྱལ་ས་དཀྱིལ་ནང་ལོགས་ལ་རོ། ཨ་ནི་ཁྲིས་མཱས་ཀྱི་ཌེ་ཀོ་རེ་ཤིན་འདྲ་བོ་ལབ་རོ། ག་འདྲས་བྱེད་འདུག་ཨ་ནི་འཁྱམ་འཁྱམ་དང་མཉམ་དུ་ལྟ་ག་འགྲོ་ཡ་ཡིན་པ། ཨ་ནི་ལྷན་རྒྱས་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་ཞུ་ཡ་ཡིན། ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་ནི་སབ་སི་ཀ་རའིབ་ལའིཀ་ཤེར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་འདི་ནས་ཡང་ལམ་ཁ་ཟུར་ནས་ཡར་འགྲོ་ཡ་ད། ཨོ་ད་ཕྱི་རྒྱལ་མི་དེ་ཚོ་སྟབས་བདེ། ཤིང་སྡོང་སྟོང་པ་དེ་འདྲ་རོ། འདི་ཚོང་ཁང་ཚོ་ལ་ཉོ་ཡ་འདུག་བྱིའུ་གི་ཁ་ལག་དེ་འདྲའི་བླུགས་བཞག་རོ། བྱིའུ་དེ་ཚོ་དེ་དེ་བྱས་རོ། དེ་ནས་ཚུར་ཁ་རྒྱུན་ཟ་ཡི་འདུག་འདི་དཔེ་ཡིན་འདུག་ཕྱོགས་གཉིས་ནས་ཟ་ཡ་འདུག་དེ་ནས་ཚུར། དེ་རྣམས་ག་པར་འགྲོ་ཡིན་པས་ང་ཚོ། འཆམ་འཆམ་འགྲོ་ཡིན་པས། ཨ་ལེ། ད་དེ་མུ་ལང་གི་ཟམ་པ་ག་སླེབས་སོང་། མི་གའི་སེམས་ཅན་གྱི་བྱིའུ་གི་ཤིང་གི་སྙིང་རྗེ་པོ་བཟོས་ཤག་ད་དེ་ནི་པ་ཟམ་པ་གཉིས་ཡོད་རོ། མུ་ལང་རྒྱལ་ས་ལ་ཡར་འགྲོ་དུས། ཕ་གི་ལམ་ཁ་འདི་མར་འགྲོ་ས་བྱས། འདི་ལམ་ཁ་འདི་ཡར་འགྲོ་ས། འདི་ནི་ཡང་མུ་ལང་རྒྱལ་ས་ད་སེན་ཊར་ཝིལ་ལ་རོ། འདི་ཐག་ཉེ་བོ་ཡོད་རེད། ད་དེ་མུ་ལང་གི་སེན་ཊར་ཝིལ་ལ་སླེབས་ཏེ་ད་ལོ་ཁྲིས་མཱས་ཀྱི་དམིགས་བསལ་གྲ་སྒྲིག་འདྲ་བོ་ག་ཡེ་མི་འདུག་རོ། ཁ་ཅིག་ལ་ན་དེ་ལ་ལས་ཀ་འགྲོ་བསྡད་འདུག་ཤི་ནམ་རྒྱུན་ཡིན་ན་དེ་ལ་སྤུ་གུ་རྩེད་མོ་རྩེ་བྱས་གངས་ཆུར་བཏང་ཡ་ད་དེ་འདྲས་བཟོས་ཡོད་འདུག་སེན་ཊར་ཝིལ་ལ་དམིགས་བསལ་ག་ཡེ་མི་འདུག་ད་དེ་ནི་མ་གཟའ་ལྷག་པ་ལ་མང་ཤས་ཅིག་ཡོད་རོ། ལྟ་ས་བྱེད་གོ། ད་ལྟ་ཨ་པཱར་ཊི་མེན་ཊི་དེ་འདྲའི་གསར་པ་ཉོས་ན་རོ། ད་ལྟ་སི་ཊར་ཌིན་ལབ་ཞིག་འདུག་དེ་ཕལ་ཆེར་ཨིལ་ཌེ་ཧྥ་རན་སི་གང་ཚང་ལ་ཡོད་རེད་བསམ་གི་འདུག་ཁོང་ཚོ་གི་མེ་ཛོན་དང་ད་ཁང་པ་གསར་པ་ཡོད་རོ། ཨ་པཱར་ཊི་མེན་ཊི་དེ་འདྲའི་གསར་པ་མང་པོ་རྒྱག་གི་འདུག་ཁོང་ཚོ་གི་ཁང་པ་དེ་འདུག་ད་མ་རི་ལ་འདུག་པྲོང་གི་པྲིང་གི་རེད་དེ་ལ་འདུག་རོ། ད་མ་རི་ཨ་པཱར་ཊི་མེན་ཊི་གསར་པ་མང་པོ་རྒྱག་གི་འདུག་འདི་ང་སྔོན་མ་ཐེངས་མ་གཅིག་འཛུལ་ཡིན་པ། ཁོང་ཚོ་མང་ཆེ་ཨ་པཱར་ཊི་མེན་ཊི་ཁ་ཅིག་རེད་ཤག་དེ་མུ་ལང་རྒྱལ་ས་དཀྱིལ་ལ་རེད་བ། ཀ་ཧྥུ་ཅིག་ཡོད་རེད། དེ་མདུན་ལ་གཟའ་ལྷག་པ་དང་སྤེན་པ་ཡིན་ཟེར་རོ། འཆར་ཅན་དེ་ལ་མང་ཤས་ཚུགས་རེད་དོ། ལྷག་པ་དང་སྤེན་པའི་ཞོགས་ཀས་ཚང་མ་ད་ད་ལྟ་དེ་སྒོ་བརྒྱབ་ཤག་ང་ཚོ་འཁྱམ་འཁྱམ་ལས་རོ། དེ་ནས་ཡང་ཅིག་ལྟ་ག་ལེན་པ། ད་བསྡུས་བསྡད་ཤག་ མང་ཤོས་ཚང་མ་འདུས་བསྡད་ཤག་ཨོ་ད་དེ་མུལ་ལང་གི་རྒྱལ་ས་དཀྱིལ་ལ་རོ། ཚོང་ཁང་ཆུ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 ང་མང་པོ་ཞིག་འདུག་ད་ཁྲིས་མཱས་ཀྱི་གྲ་སྒྲིག་དམིགས་བསལ་ག་ཡེ་མི་འདུག་ཨོ་ད་མུལ་ལང་རྒྱལ་ས་དཀྱིལ་ལ་རོ། ཚོང་ཁང་མང་པོ་སྒོ་བརྒྱབ། སྦྱིན་བདག་བརྗེ་པོ་བརྒྱབ་བྱས་འདུག་རོ། སེན་མོ་བཟོ་མཁན་དང་སྐྲ་བཟོ་མཁན་དེ་མང་པོ་ཞིག་བཙུགས་ཤག་ད། བོད་པ་དེ་ཚོ་འདི་ཐོག་ལ་སློབ་སྦྱོང་བྱས་ན་ཡག་པོ་ཡོད་ས་རེད་ད། ད་དེ་མུལ་ལང་རྒྱལ་ས་གི་རོ། ཨ་ནི་མིའུ་ཛི་ཡམ་དང་དེ་འདྲས་ཀྱི་ལོ་རྒྱུས་དེ་འདྲས་སྦྱར་ཤག་ད་དེ། མུལ་ལང་གི་དེ་ལས་ཁུངས་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ད། ལ་མེ་རི་གི་ཡན་ལག་འདྲ་བོ་འདུག་དེ་སྔོན་མ་ཡིན་ན་ཁྲིས་མཱས་ཊི་རི་བསླངས་ཀྱི་རེད་བ། ད་ལོ་བསླངས་མི་འདུག་ལས་ཀ་འགྲོ་བསྡད་ཤག་ད། ཕྱི་རྒྱལ་ལ་འདི་གི་དར་སྲོལ་དཔེ་ཤུགས་ཆེན་པོ་འདུག་དེབ་ལྷག་མ་ནང་ལ་ཡོད་ན་འདི་འདྲའི་འདྲ་བོ་ཤར་རོ། ཨ་མི་ཡིན་ཚོ་ཁྱི་ལོག་གི་ལོག་གི་བྱས་ཡང་ཕར་ཤར་ཤེས། དེ་འདི་ལ་ཚོང་ཁང་ཡོད་ཆེན་པོ་འབྱོར་ད་རོ། ཉི་མ་ཚང་མ་སྒོ་རྒྱབ་ཤག་དེ་མུལ་ལང་ནང་ལོགས་ལ་རོ་ཚོང་འགྲོ་མེད་ཟེར། སྒོ་རྒྱག་གི་འདུག་སྦྱིན་བདག་གསར་པ་སླེབས་ཀྱི་འདུག་ཡང་སྒོ་རྒྱག་གི་འདུག་འདྲ་མི་འདྲ་བྱེད་དེ། འདི་རྦད་སྟོང་པ་སྟོང་རྐྱང་རེད་ཤག་དེ་ད་ནོ་ཝེལ་གྱི། དེ་མུལ་ལང་རྒྱལ་ས་དཀྱིལ་དཔེ་གཙང་མ་འདུག་ཡོད་ཏེ་ར་རེད་ཤག་ད་དེ་ཇ་ཆེན་པོ་ཅིག་ཡོད་རེད་ད། ད་དེ་མུལ་ལང་རྒྱལ་ས་ནས་མར་ཐོན་ཡོང་དུས་རོ། ཨ་ནི་དེ་ཁྲིས་མཱས་ཀྱི་ཊི་རི་ཆེན་པོ་ཅིག་བསྒར་ཤག་དེ། ཨོ་ད་དེ་ཚོང་ཁང་ཅིག་འདུག་རོ། དེ་ཅ་ལག་བཙོང་ས་འདྲ་བོ་ཅིག་ཡིན་ས་རེད། ཨ་ལོ་ཡེ་ལབ་ནས་སྦྱར་འདུག་བ། དེ་མུལ་ལང་རྒྱལ་ས་དཀྱིལ་ལ་རོ། དཔེ་མང་པོ་སྒོ་རྒྱག་གི་རེད། ངས་སྔོན་ལ་ལབ་སོང་བ། ད་དེ་སྒོ་བརྒྱབ་བྱས་ཨ་ལོ་ཡེ་བྲིས་ཤག་དེ་སྒང་དེ་ཟ་ཁང་ཆུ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 ང་དཔེ་མང་པོ་སྒོ་ཕྱེ་ཤག་གསར་པ། འདི་གའི་གསར་པ་རེད་དེ། ཌི་རིམ་སི་ཌོ་ནཊ་ལབ་ཡིན་རེད་བ། མུལ་ལང་རྒྱལ་ས་དཀྱིལ་ལ་རོ། Mount Everest དེ། Restaurant Indian et Nepalese། མུལ་ལང་རྒྱལ་ས་དཀྱིལ་ལ་དེ་འདྲས་གས་ཡོད་རེད་དོ། འདི་ག་དུས་ཡིན་ན་སྒོ་རྒྱབ་རྒྱུ་འགྲོ་གི་རེད། ཡིན་ནའི་ནང་ལོགས་ད་སྒོ་ཕྱེ་ཡོད་ཟེར། ད་དེ་ལ་མོག་མོག་དང་ཚང་མ་འདུག་དེ། མོག་མོག་ལ་རོ་བ་དེ་ར་ཝི་ལི་ལ། ར་ཝི་ལི་མོག་མོག་ལེ་གུམ་དགུ་དང་སྣ་བརྒྱད། མོག་མོག་ཨེ་ཝ་རེ་སི་ཊི་བཅུ་དང་སྣ་བརྒྱད་རེད། ཛོལ་མོག་མོག་ཡིན་པ། ད་དེ་མུལ་ལང་ཟམ་པ་སྒང་གི་དེ་ཨེ་འདྲས་མང་པོ་ཅིག་ཁ་བརྒྱབ་ནས་བཞག་འདུག་དེ་ཚོ་ཚང་མ་ནང་དབྱར་ཁ་རོ་བ་དེབ་བཙོང་གི་རེད་འདུག་དེབ་ཀྱི་ཁྲོམ་བཀྲམ་གི་རེད། དེ་ཆུ་དེ་གི་སྒང་དེ་འདུག་ད་དེ་ལ་པབ་དང་བར་འདུག་དེ་དགོང་དག་གཟའ་པ་སངས་སྤེན་པ་དེ་སྒོ་ཕྱེ་ཡོད་འདུག་དེ་རྩེད་མོ་རྩེ་ས་དེ་དེ་བཟོས་ཤག་དེ། ནམ་རྒྱུན་པོ་སི་ཊི་ཨོ་ཕིས་ལ་པོ་སི་ཊི་གི་མདུན་ལ་བཟོས་ཡོད་ད་རོ། ད་ལོ་དེ་བཟོས་བཞག་འདུག་ད་དེ་རྩེད་མོ་རྩེ་ས་ཨེ་འདྲས་འདྲ་བོ་དེ་འདྲ་བཙུགས་ཤག་